དེ་ཡག་ཤོས་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། ད་རྫོགས་པའི་སངས་རྒྱས་ཐམས་ཅད་དང་ཐམས་ཅད་དེ་ད་དེ་ཅི་མ་རེད། དཔེར་ན་རྫོགས་པའི་སངས་རྒྱས་ཤཱཀྱ་ཐུབ་པའང་ཤེས་བརྗོད་འཇིག་རྟེན་མི་ཡུལ་དུ་མི་བཤད་ནས་བཤད་ཡོད་རེད་དེ། མི་བཤད་སྟངས་བཤད་ནས་ཕ་མི་ལ་བརྟེན་མ་མི་ལ་བརྟེན་ནས་མི་གི་སྟངས་ཀྱི་བཤད་ནས་སྔ་ཤེས་བཤད་ནས་བཤད་རྒྱུ་དེ་འདྲའི་བསམ་གྱིས་མི་ཁྱབ་པ་ཡོད་ར། རྫོགས་པའི་སངས་རྒྱས་ཁོ་རང་ན་ད་རང་དབང་རང་བཙན་འདྲ་པོ་ཐོབ་ཚར་བ་ཡིན་དུས་ད་དེ་གདམ་ཁ་རེད། རང་ཉིད་ག་འདྲས་བཤད་དགོས་བསམ་ན་དེ་འདྲས་བཤད་ཆོག་གི་རེད། གདུལ་བྱ་གང་འདུལ་བ་བྱེད་པའི་ཆེད་དུ་ལ་འདུལ་བྱེད་ཀྱི་གཉིས་པོ་དེ་གདུལ་བྱ་དེ་དང་བསྟུན་ནས་དེ་བཤད་དགོས་ཀྱི་ཡོད་རེད་བ། ཁ་སྐད་ལུས་ལོངས་སྤྱོད་ཚང་མ་བཤད་ལུགས་དང་བཤད་གནས་ཚུལ་ཆོས་བཟང་ནས་བསྟུན་དགོས་ཀྱི་ཡོད་རེད། དེ་དེ་ལ་བརྟེན་ནས་བཤད་འགྲོ་ཆོག་གི་ཡོད་རེད་དེ། ད་རྫུ་འཕྲུལ་གྱིས་ནི་བཤད་པ་དེ་དཔེར་ན། དེ་བདེ་བ་ཅན་ལ་བཤད་པ་ལྟར་བཤད་པའི་ཚུལ་ལྟ་བུ་ཅིག་མེ་ཏོག་པདྨའི་སྙིང་པོ་ལ་རྫུས་ཏེ་བཤད་པ་ལས་ཟེར་ནས་མགུར་པདྨ་འབྱུང་གནས་ལྷོ་ནུབ་འོ་མ་ཅན་གྱི་མཚོ་ཡི་ནང་དུ་ཕ་མེད་མ་མེད། རྒྱུ་མེད་རྐྱེན་མེད། དེར་ཁྱེའུ་ན་གཞོན་ཅིག་གི་ཚུལ་དུ་ལ་མེ་ཏོག་པདྨའི་སྦུག་ནས་འཁྲུངས་འོང་བ་དཔེ་དེ་ལྟ་བུ་ཞིག་ནས་ཡང་དེ་བཤད་ཚུལ་ཡོད་འདུག་རྒྱུ་ཅིག་དེ་སོགས་ཐམས་ཅད་ད་རྫོགས་པའི་སངས་རྒྱས་རྫུ་འཕྲུལ་སྣ་ཚོགས་རེད། མེ་ཏོག་པདྨའི་སྦུག་ལས་བཤད་ཆོག་རེད། དེ་མིན་པའི་གཞན་དག་ཐམས་ཅད་ཀྱི་རྩྭ་རྩི་ཤིང་ནགས་ཤིང་རྩི་ས་ལ་ས་ལ་སོགས་པ་དང་། ག་ས་ག་ནས་ཀྱང་འདྲ་མི་འདྲ་ཞིག་རྫུ་འཕྲུལ་ཞིག་བསྟན་ནས་བཤད་འགྲོ་ཆོག་རེད་གོ། རྫོགས་པའི་སངས་རྒྱས་ཡ་དེ་གཟུགས་ཤེས་པ་ཞིག་ན་མེ་ཏོག་པདྨ་ཁོ་ན་ལ་བརྟེན་དུ་གྱུར་པའི་ཁྱད་པར་འདྲ་པོ་གང་ཡང་ཡོད་ནི་མ་རེད། འདྲ་མི་འདྲ་ཞིག་བཤད་འགྲོ་ཆོག་རྒྱུ་ཅིག་དེ་རེད། དེ་ན་ཐམས་ཅད་ན་རྫུ་འཕྲུལ་གྱི་བཤད་སྟངས་ཡག་ཤོས་ཟེར་རྒྱུ་ཅིག་དེ་རེད། དེ་རྫུ་འཕྲུལ་གྱི་བཤད་ཤོས་དེ་ད་རྫུ་ཤེས་སྡུག་ཤོས་པ་དེ་སུ་རེད་ཟེར་ན་དམྱལ་བའི་སེམས་ཅན་ཐམས་ཅད་རེད། དམྱལ་བར་གནས་པའི་སེམས་ཅན་ཐམས་ཅད་ཕར་དགོས་ཀྱི་ཡོད་མ་རེད། མར་དགོས་ཀྱི་མ་རེད། ལས་ཀྱི་རྫུ་འཕྲུལ་ཤུགས་དང་ལྡན་གསུངས་ཏེ་ལོ། དམྱལ་བ་སྐྱེ་རྒྱུར་གྱུར་པའི་སྡིག་པ་དེ་ཤུགས་ཆེ་དྲགས་པའི་གི་རྒྱུ་མཚན་ལ་བརྟེན་ནས་ལས་ཀྱི་སྡིག་པའི་གི་རྫུ་འཕྲུལ་ནུས་པ་དེ་ལ་བརྟེན་ནས། དེ་གི་ཤི་རེད་ཟེར་དུས་ཚེ་འཕོས་རེད་ཟེར་དུས་སྐོར་མིག་བཙུམ་པ་ལྟ་བུ་ནག་ཐུམ་སུ་འདྲ་བྱས་ནས་མིག་བཙུམ་པ་འདྲ་བོ་ཅིག་གི་ཆགས་ཀྱི་ཡོད་རེད། ཡར་དམྱལ་བ་ལ་སྐྱེ་ཟེར་ཚར་དུས་སྐོར་ནས་མིག་འབྱེད་པ་ནང་གི་བྱས་ནས་ཁྲག་ལམ་མེ་གི་མིག་གདོང་ཚར་དུས་སྐོར་ནས་ཁམས་གསུམ་ཐམས་ཅད་ཁྲག་བ་ལས་མཐོང་བ་ནང་གི་དམྱལ་བ་ཚ་གྲང་ཡི་དྭགས་བཀྲེས་སྐོམ་ལ་སོགས་པ་དེ་སོགས་ཐམས་ཅད་མྱོང་བ་ལ་སླེབས་ཚར་རེད། འོ་དེ་སོགས་ཐམས་ཅད་ནི་རྫུ་འཕྲུལ་ལས་ཀྱི་རྫུ་འཕྲུལ་གྱི་སྟོབས་ཀྱི་སྒོ་ནས་བཤད་འགྲོ་རྒྱུ་ཆེད་དུ་རྫུ་བཤད་སྡུག་པ་ཟེར་རྒྱུ་དེ་རེད། དེ་མ་ཟད་པ་གི་དམྱལ་བ་མ་པ་ཡོངས་སུ་རྫོགས་པ་ཕལ་ཆེར་རེད། དམྱལ་བ་ཡོངས་རྫོགས་ཕལ་ཆེར་མ་ཟད་པ་དེ་ཡི་དྭགས་ཀྱི་དུད་འགྲོ་ཞེས་ད་ཡི་དྭགས་པ་དེ་སོགས་ཐམས་ཅད་ཕལ་ཆེ་བ་རེད། དུད་འགྲོ་ཡི་དྭགས་ཕལ་ཆེ་བ་ཐམས་ཅད་དེ་ད་འདྲེ་སྲིན་པོ་ལ་སོགས་པ་འབྱུང་པོ་ལ་སོགས་པ་དེ་སོགས་ཐམས་ཅད་རྫུ་འཕྲུལ་རྐྱང་རྐྱང་གི་སྐྱེ་བ་ལེན་འགྲོ་གི་ཡོད་རེད་གོ། ང་རང་ཚོ་བར་དོ་བཤད་པའི་སྐབས་སུ་དུ་བར་དོ་འགྲོ་ལོང་མེད་པ་མ་ཀུན་གྱི་གནས་ལ་དེ་དམྱལ་བའི་གནས་སུ་སླེབས་ཚར་བ་ཅན་གྱི་ཡིན་ཟེར། དེ་ནང་བཞིན་ཅིག་གི་བར་དོ་ལ་འགྲོ་ལོང་རྩ་ནས་མ་རེད་གོང་ནས་ཚེ་འཕོས་མ་ཐག་ཏུ་ཟེར་དུས་རྩ་ནས་ཚེ་རྣམ་པར་ཤེས་པ་དེ་ལུས་ལས་ཁ་བྲལ་ནས་ཕྱིར་ཐོན་མ་ཐག་ཏུ་ཡི་དྭགས་འབྱུང་པོ་དེ་འདྲ་གི་སྐྱེ་བ་ཚུར་ལོང་འདྲེ་ལ་འགྱུར་ཚར། འདྲེ་དེ་དེ་ནས་རང་གི་ཕུང་པོ་དེ་ལ་བདག་ཏུ་བཟུང་། བློས་གཏོང་རོགས་མི་བྱེད། དེ་ཕུང་པོ་ལ་ཚུར་ཞུགས་འགྲོ་དུས་གང་ལ་ཡང་དེ་ཤུགས་ཆེ་ན་ནི་ནུས་པ་ཆེ་ན་ནི་དེ་རོ་ལངས་འགྲོ་བའི་རོ་ལངས་རོ་ལངས་ཤིག་རྒྱུག་འགྲོ་མི་འདྲ་ཤི་འདྲེ་ཞིག་རྒྱུག་འགྲོ་འདྲ། དེ་མིན་པའི་ཐམས་ཅད་རོ་འགུལ་ཤུགས་གཏོང་རྒྱུ་ཡོད་པ་ཅིག་ལངས་ནི་མི་ཐུབ་མི་ཅིག་དེ་འདྲ། ཡང་ཅིག་རོ་འགུལ་ཤུགས་སྦྱོང་གཏོང་མ་ཐུབ་ན་ཡང་སྲ་མོ་རེད་མཁྲེགས་པོ་རེད་འགྲོ་རྒྱུ་འདྲ་པོ་དང་ཕལ་ཆེར་ཅིག་ད་དེ་ཅིག་ཉན་རྒྱུ་མེད་མཁན་ཐམས་ཅད་ཀྱི་ཆོས་པ། ཆོས་པ་ཉམས་ལེན་བྱེད་ཀྱི་ཐུགས་དམ་བསྡད་རྒྱུ་འདྲ་པོ་དང་། རང་སེམས་རྣམ་པར་ཤེས་པ་འདྲེ་ལ་འགྱུར་ཚར། འདྲེ་ཚུར་འགྱུར་ནས་ཕུང་པོ་བདག་ཏུ་བཟུང་། ཕུང་པོ་གཅེས་པར་འཛིན། ཕུང་པོ་བློས་གཏོང་རོགས་མི་བྱེད་ནས་ཕུང་པོ་ལ་དེ་ཞུགས་ཚར་བ་དེ་ལ་དེ་ཡང་ཐུགས་དམ་བསྡད་པ་ནང་བཞིན་བྱས་ནས་ཤི་ཟུག་རོ་ཟུག་འདྲ་པོ་གྲང་མོ་ཅིག་དོད་རྒྱུ་མེད་མི་ཆེན། ཡང་དྲོད་ལོ་འཇའ་ལ་སོགས་པ་ཡལ་རྒྱུ་མེད་མི་ཆེན། འོ་དེ་འདྲའི་ཚུར་ཞུགས་འགྲོ་དེ་འོ་དེ་ཐུགས་དམ་དུ་ནོར་འདུག་མི་ཆེན་དེ་འདྲ་ཡོད་སོང་ནས་དེ་མདོ་རྒྱུད་མན་ངག་ནང་ལ་གསུངས་ཨེ་མི་འདུག་དུ། དེ་སོགས་ཐམས་ཅད་རིགས་འགྲོ་གི། མདོར་ན་འདྲེ་དང་སྲིན་པོ་འབྱུང་པོ་ཟེར་འདུག་འདི་སོགས་ཐམས་ཅད་ཚང་མ་དེ་རིགས་དྲུག་གི་ནང་ནས་ཡི་དྭགས་ཀྱི་གྲས་སུ་གཏོགས་པ་དེ་རེད། དེ་ཡི་དྭགས་པའི་རིགས་སུ་གཏོགས་པ་དེ་སོགས་ཐམས་ཅད་དེ་རྫུ་འཕྲུལ་རྐྱང་རྐྱང་གི་ལས་ཀྱི་རྫུ་འཕྲུལ་ཤུགས་དང་ལྡན་སུ་འདུག་སྡིག་པ་ཤུགས་ཆེ་བའི་སྟོབས་ཀྱིས་ཆེ་དྲགས་པའི་རྫུ་སྟོབས་ཀྱི་སྒོ་ནས་དེ་ལམ་སང་སྐྱེ་བ་ལེན་རུ་ཚར་འགྲོ་རྒྱུ་ཅིག་དེ་རེད་མ་གཏོགས་སྤྱོད་པའི་ཤི་ཟེར་དུས་མིག་བཙུམ་པ་ནག་པོ་ནག་ཐུམ་སུ་བྱེད། ཤི་ཟེར་ཚར་དུས་གང་ལ་མིག་གི་འཇིགས་པ་ནང་གི་ཁྲག་ལམ་མེ་འགྲོ་ཚར་དུས་གང་ལ་ཡི་དྭགས་བཀྲེས་སྐོམ་གྱི་སྡུག་བསྔལ་དམྱལ་བ་ཚ་གྲང་གི་སྡུག་བསྔལ་མྱོང་རྒྱུ་འགོ་བཙུགས་ཚར་རྒྱུ་ལྟ་བུ། འོ་ད་དེ་ལྟ་བུ་ཅན་གྱི་རིགས་འགྲོ་རྒྱུ་དེ་ད་རྫུ་ཤེས་སྡུག་ཤོས་འདྲ་པོ་དེ་ཟེར་ནས་དེ་འོ་དེ་རེད། རྫུ་ཤེས་ལ་ཡག་ཤོས་མང་པོ་ཡོད་རེད། དེ་སྤྲུལ་པ་དང་ཡང་སྲིད་ཟེར་འདུག་རྒྱུ་དེ་ལ་མང་པོ་འདུག་བ། དེ་ནི་སྤྲུལ་པ་ཟེར་མི་དེ་ལ་སྤྲུལ་སྐུ། སྤྲུལ་པ་ཟེར་མི་དེ་ལ་ཡབ་བཟང་པོ་ཡོད་རེད། བཟང་པོ་ཟེར་ཏེ་ས་ཐོབ་སངས་རྒྱས་བྱང་སེམས་འཕགས་པ་ལ་སོགས་པ་ཡོད་དུ་ཡོད། འཕགས་པ་ཐམས་ཅད་དེ་མེད་ན་ཡང་འཕགས་པའི་ས་མ་ཐོབ་ཡ་ན་ཡང་ཁམས་གསུམ་གྱི་ནང་ནས་ཡ་གི་གི་བསམ་གཏན་གྱི་དངོས་གཞི་གི་གཟུགས་ཁམས་པའི་གི་བསམ་གཏན་དང་པོའི་གི་དངོས་གཞི་སེམས། བསམ་གཏན་གཉིས་པའི་གི་དངོས་གཞི་གི་སེམས་ཐོབ་ཚར་གི་དེ་སོགས་ཐམས་ཅད་ལ་སྤྲུལ་སེམས་ལ་མངའ་དབང་འབྱོར་ཚར་དུས་ཡང་སྤྲུལ་པ་འདྲ་མི་འདྲ་བྱེད་ཆོག་གི་རེད། བཟང་པོ་ལ་སྤྲུལ་ཆོག་གི་རེད། ངན་པ་ལ་སྤྲུལ་ག་ཆོག་གི་རེད། རྫུ་འཕྲུལ་སྣ་ཚོགས་བསྟན་ཆོག་གི་རེད། ཐུག་གི་ཡོད་རེད་བ། ཁོ་སྤྲུལ་སེམས་ལ་མངའ་དབང་འབྱོར་ཚར་དུས་གང་ནས་དེ་ནི་འཕགས་པ་གང་ཡང་མ་རེད། བཟང་ངན་འདྲ་མི་འདྲ་སྣ་ཚོགས་ཡོད་ཆོག་རེད། ཕན་བཏགས་མཁན་སྤྲུལ་ན་ནི་བཟང་པོའི་སྤྲུལ་པ་ཟེར་ཆོག་བཤད་ཆོག་རེད། གནོད་བྱེད་མཁན་ལ་སྤྲུལ་སོང་ན་ནི་ངན་པའི་སྤྲུལ་པ་ཟེར་བཤད་ཆོག་རེད། བཟང་ངན་ཅི་ཞིག་ཁོ་རང་རེད་མ་གཏོགས་ཁྱོད་ཁོ་འཇིག་རྟེན་པ་ཅིག་རེད་བ། གཟུགས་ཁམས་པའི་བསྡུས་པ་ཅིག་རེད། འཕགས་པ་དང་བྱང་སེམས་ལྟ་བུ་དང་ དང་སངས་རྒྱས་ལྟ་བུ་དེ་སོགས་ཐམས་ཅད་ཀྱི་ཡག་པ་དང་བཟང་པོ་ཡིན་པའི་ཁྱབ་པ་གང་ངེས་པ་གང་ཡང་ཡོད་ནི་མ་རེད། འོ་དེ་དེ་ནང་གི་གཅིག་གི་ངན་པ་འདྲེ་དང་འབྱུང་པོ་འདི་དག་ཐམས་ཅད་རྫུ་འཕྲུལ་ལ་མངའ་དབང་དུ་འཇོག་བསྡད་པའི་ཅིག་རྫུ་འཕྲུལ་ཡོད་རེད། མངོན་ཤེས་ཡོད་རེད། སྤྱན་ཡོད་རེད། མི་རིག་དགུ་ཁོང་ཚོས་གི་རིག་གི་རེད། མི་ཤེས་དགུ་ཁོང་ཚོས་གི་རིག་གི་རེད། མི་མཐོང་དགུ་ཁོང་ཚོས་མཐོང་གི་རེད། སྤྲུལ་པ་རྫུ་འཕྲུལ་ལ་ཡང་མངའ་དབང་དུ་འཇོག་ནས་འདྲེ་འབྱུང་པོ་དེ་སོགས་ཐམས་ཅད་འདྲ་མི་འདྲ་ཐམས་ཅད་སྤྲུལ་ནས་རྫུ་འཕྲུལ་ཞིག་སྐྱེ་བ་ལེན་འགྲོ་རྒྱག་གི་རེད་བ། དེ་ནི་རྩང་བཞིན་དུ་སྐྱེ་བ་ལེན་དགོས་པ་ཐམས་ཅད་ནི་སྐྱེ་བ་ལུས་རྟེན་བཞིན་དུ་ལོངས་སྤྱོད་ཐམས་ཅད་དེ་སྤྲུལ་པ་ཟེར་རྒྱུ་དང་སྤྲུལ་སྐུ་ཟེར་རྒྱུ་སྤྲུལ་པའི་སྐུ་ཡི། སྤྲུལ་པ་ཡི་སྐུ་བཟང་བཟོ་དགོས་པ་དང་སྐུ་དང་ལུས་དེ་ནི་དེ་དག་ཐམས་ཅད་སྤྲུལ་ལུས་དང་སྤྲུལ་སྐུ་གཉིས་པོ་དེ་འདྲ་གཅིག་པ་རེད། དེ་དེ་འདྲ་འགྲོ་གི་ཡོད་རེད་བ། དེ་ནི་སྣ་ཚོགས་ཐམས་ཅད་ཡང་དེ་སྐྱེ་བ་ལེན་པ་ལ་སྐྱེ་གནས་དེ། རྣམ་པའི་བཞི་གི་ནང་ལ་བསྡུ་འོང་དུས་སྐོར་ལ་ཐམས་ཅད་ཚང་མ་དེ་རྫོགས་བྱེད་ནང་བསྡུ་འདུག་རེད། རྫོགས་བྱེད་དེ་ལ་བཟང་ངན་སྣ་ཚོགས་ཡོད་རེད། དེ་སྐྱེ་གནས་རྣམ་པ་བཞི་དེ་བྱས་ནས་དེ་སྐྱེ་བ་ལེན་ས་བྱེད་པའི་ཁོར་ཡུག་འདྲ་པོ་སོང་ནས་གཏོང་དགོས་པ་ལ་ད་མཐོ་རིས་གསུམ་དང་ངན་སོང་གསུམ་ནི་འགྲོ་བ་རིགས་དྲུག་འོ་ད་དེ་མ་གཏོགས་དེ་ཁམས་གསུམ་འཁོར་བ་ལ་འགྲོ་ས་ཅི་ཡོད་ནི་མ་རེད་བ། ཁམས་གསུམ་པོ་འདི་ལ་འཁོར་འདི་ཟོ་ཆུན་ཁྱུད་མོ་བཞིན་དུ་འགྲོ་བསྡད་རྒྱུ་ཅིག་འོ་ད་དེ་རེད། མེ་ཏོག་བུང་བ་དཀར་སེར་གྱི་འབུ་བུང་བ་ནང་བུམ་པ་ནང་ལ་བཙོས་པ་ལྟ་བུ་ཟེར་གསུངས་ཡོད་རེད་བ་ཡ། འབུ་འཕུར་འདུག་མི་དེ་སོགས་ཐམས་ཅད་བུམ་པ་འདྲ་པོ་རྫ་བུམ་འདྲ་པོ་ཅིག་བཙོས་ཁ་རྒྱག་གི་འདུག་ཡ་ཅིག་འཕུར་འདུག་མཐོ་ས་ཡི་གཞི་ལ་འཕུར་འགྲོ་གི་རེད། མར་བབས་ན་ནི་མཐའ་ལྐུགས་མི་གཞི་ལ་མར་བབས་འགྲོ་གི་རེད་དེ། གང་ན་འཕུར་བསྡད་ན་མདོར་ན། བུམ་པའི་ནང་ལ་མ་གཏོགས་གྱུར་པའི་ཕྱི་ལོགས་ལ་ཁོ་ཐར་ས་ཡོད་མ་རེད། སྒོ་འབྱེད་ཚར་དཔེ་དེ་ནང་བཞིན་ཡིན་དུས་འགྲོ་བ་རིགས་དྲུག་ག་རེ་མཐོ་རིས་གསུམ་ལ་འགྲོ། ག་རེ་མ་རྒན་སྔོན་མ་ན་རག་དམྱལ་ཁམས་ལ་འགྲོ་ནས་མཐོ་རིས་ལ་སོགས་པ་མཐོ་དམན་བར་གསུམ་རིམ་པ་བཞིན་དུ་འགྲོ་གི་རེད་དེ། མདོར་ན་ཁམས་གསུམ་འཁོར་བ་འདིའི་ནང་ལོགས་དེ་རེད་མ་གཏོགས་དེ་འདིའི་ཕྱིར་ཐར་ཐུབ་པར་ལྟ་བུ་ཅི་དེ་ནི་ཡོང་དགོས་མ་རེད། འདིར་ཕྱིར་ག་དུས་ཚར་ན་ཐར་པར་ཐོབ་ཟེར་གྱི་ཡོད་རེད། ཐར་པར་ཐོབ་པ་ཙམ་ནས་བཟུང་སྟེ་འཕགས་པར་ཐོབ་པ་དོན་དག་གཅིག་པ་རེད། འཕགས་པ་གི་རྟོགས་པ་ཐོབ་པ་དེ་ལ་གཉིས་མ་གཏོགས་འགྲོ་ས་མ། ཐེག་པ་ཆེན་པོའི་འཕགས་པ་ཐོབ་ན་ཐེག་ཆེན་བྱང་སེམས་འཕགས་པ་རེད་འགྲོ་རེད། ཐེག་པ་དམན་པའི་གི་འཕགས་པ་ཐོབ་ན་དེ་ནི་ཉན་ཐོས་མཐོང་ལམ་པ་རེད་ནི་ཁམས་གསུམ་འཁོར་བའི་སྐྱེ་རྒྱུན་ཐམས་ཅད་ཆད་ནས་འཁོར་བ་ལ་ཕྱིར་ཐར་འགྲོ་གི་རེད་བ། དེ་གཉིས་པོ་གང་རུང་མ་གཏོགས་འགྲོ་ས་མེད་ཀྱི། འོ་ད་དེ་རེད། དེ་ལྟ་བུའི་བར་དུ་ལ་དེ་ནི་ཟོ་ཆུན་ཁྱུད་མོ་བཞིན་དུ་འཁོར་ནས་འགྲོ་དགོས་ཀྱི་རེད། བསྡད་དགོས་ཀྱི་རེད་གསུངས་རེད། ལ་སོགས་པའོ་གསུངས། གསུམ་པ། ད་རང་གི་ངོ་བོའི་སྒོ་ནས་སྡིག་པ་བཤགས་པ་ནས་གསུངས། སྡིག་པ་བྱེད་པ་ལ་སོགས་པ་གསུངས་འདི་ལྟ་ནས། ད་དེ་རིང་དེ་ན་བཞག་དགོས་མེད་འགྲོ། ག་ཚོད་འགྲོ་སོང་ཟེར་ན། འོ་ད་འདི་ནས་སྤྲུལ་སྐུ་ཤཱཀྱ་ཐུབ་པ་གིས་ག་རེ་གསུང་གི་འདུག་ཟེར་ན། ད་བཤགས་རྒྱུ་ཅན་གྱི་སྡིག་པ་གང་བཤགས་པ་ཟེར་རྒྱུ་ཅིག་འོ་ད་དེ་རེད། ད་ཅི་ད་བཤགས་པ་གི་ཕུང་པོ་འདི་མ་བཤད་འོང་དུས་གོང་ལ་དོན་དག་རྣམ་པ་བཞི་ལ་བགོས་ནས་བཤད་སོང་ཨ། དོན་དག་དང་པོ་བཤགས་ས་ཞེས་པའི་ཡུལ་སུ་རེད། གཉིས་པ་དེ་ལ་བཤགས་པ་པོ་གི་གང་ཟག་སུས་བཤགས་དགོས་རེད། གསུམ་པ་དེ་ལ་དུས་ག་དུས་བྱས་པའི་སྡིག་པ་བཤགས་དགོས་རེད། བཞི་པ་དེ་ལ་བཤགས་རྒྱུ་ཅན་གྱི་སྡིག་པ་གང་དང་གང་ག་རེ་དང་ག་རེ་བཤགས་དགོས་རེད་ཟེར་རྒྱུ། འོ་ད་དེ་རེད་བ། ད་དོན་དག་བཞི་པ་རེད། དོན་དག་བཞི་པ་དེ་བཤགས་རྒྱུ་ཅན་གྱི་སྡིག་པ་རང་གི་ངོས་ནས་ད་སྡིག་པ་ག་རེ་བཤགས་ཀྱི་ཡིན་ཟེར་རྒྱུ་ཅིག་འོ་ད་དེ་རེད། ད་འདི་ག་ནས་བཤད་ཀྱི་འདུག་ཟེར་ན། སྡིག་པའི་ལས་བགྱིས་པ་དང་བགྱིད་དུ་སྩལ་བ་དང་བགྱིས་པ་ལ་རྗེས་སུ་ཡི་རང་བའམ། ད་མཆོད་རྟེན་གྱི་སྐོར་རོ། དགེ་འདུན་གྱི་སྐོར་རོ་སོགས་དེ་ནས་ཕར་ལ་བཤགས་རྒྱུ་ཅན་གྱི་སྡིག་པ་འདི་སོགས་བཤགས་དགོས་ཀྱི་རེད་གསུངས་ནས། ད་སྤྱིར་བཏང་སྡིག་པའི་གི་སྐོར་བཤགས་པ་དང་། བྱེ་བྲག་ཏུ་སྡིག་པ་ཁོ་རང་ལ་ཡང་ནང་གསེས་སུ་དེ་མཆོད་རྟེན་གྱི་སྐོར་རོ། དགེ་འདུན་གྱི་སྐོར་རོ། མི་དགེ་བཅུའམ་མཚམས་མེད་པ་ལྔའམ་དེ་དང་ཉེ་བ་ལྔ་དང་སོ་སོར་ཐར་པའི་སྡོམ་པ་དང་འགལ་བ། བྱང་ཆུབ་སེམས་དཔའི་བསླབ་པ་འགལ་བ། རིམ་པ་བཞིན་དུ་སྡིག་པའི་རྣམ་གྲངས་ད་བརྗོད་ཡོང་གི་ཨེ་མི་ཡོད། ཁ་ཚང་ཆགས་མེད་བདེན་མེད་ཀྱི་སྐབས་སུ་བཤད་དགོས་པ། འོ་དེ་མཐུན་པ་ཅིག་ཡིན་དུས། སྡིག་པ་སྤྱིར་བཏང་བཤགས་པ་བྱ་བའི་དབང་དུ་བཏང་བ་ཡིན་ན། སྡིག་པའི་ལས་བགྱིས་པ་དང་བགྱིད་དུ་སྩལ་བ་དང་བགྱིས་པ་ལ་རྗེས་སུ་ཡི་རང་བའམ་གསུངས་དགོས་རྒྱུ་ཅན། ད་དེ་གའི་སྡིག་པ་སྤྱི་བཤགས་པ་ཟེར་རྒྱུ་ཅན་དེ་རེད། སྤྱི་གི་སྡིག་པ་འདི་སོགས་བཤགས་དགོས་ཀྱི་རེད་གསུངས་ནས། སྡིག་པ་སྤྱི་བྱང་སྒོ་ནས་བཤད་དགོས་རེད་གི་མ་གཏོགས་ཀྱི་བུ་འདི་མི་དགེ་བཅུ་ནས་ག་འདྲ་རེད། མཚམས་མེད་ལྔ་ལས་ག་འདྲ་རེད་དེ་བཤད་ཀྱི་ཡོད་མ་རེད། སྤྱིར་བཏང་གི་སྡིག་པ་སྤྱི་ཡོངས་ཀྱི་སྒོ་ནས་བཤགས་པ་བྱ་རྒྱུ་ཅན་གྱི་སྡིག་པ་དེ་ངོས་བཟུང་རེད། དེ་འདི་སོགས་བཤགས་དགོས་རེད་གསུངས། དེ་འདི་གསུམ་པ། རང་གི་ངོ་བོའི་སྒོ་ནས་སྡིག་པ་བཤགས་པ་ནི། སྡིག་པ་ཞེས་བྱ་བ་ལ་སོགས་པའོ་ཟེར་གྱི་སོགས་གོང་ན་ད་ལྟ་བསྟན་དགོས་ཀྱི་དེ་རེད། སྡིག་པའི་ལས་བགྱིས་པ་དང་བགྱིད་དུ་སྩལ་བ་དང་བགྱིས་པ་ལ་རྗེས་སུ་ཡི་རང་བའམ་གསུངས་པའི་ཚིག་བར་དུ་བཤད་དགོས་ཀྱི་ཅིག་འོ་ད་དེ་རེད། སྡིག་པ་ཞེས་བྱ་བ་ལ་སོགས་པའོ། དེ་ཡང་བདག་གིས་སྡིག་པ་འདི་ཙམ་ཞིག་བྱས་པ་ཞེས་བརྗོད་དེ། སེམས་སུ་བསྟན་ལ་བཤགས་པར་བྱའོ་ཞེས་བྱ་བའི་གི་དོན་ཏོ་གསུངས་འདུག་འོ་ད་ངས་སྡིག་པ་འདི་ལྟ་བུ་ཅན་གྱི་བྱས་སོང་། སྡིག་པ་འདི་ལྟ་བུ་ཅན་ང་ལ་འབྱར་བསྡད་ཡོད་རེད། ང་སྡིག་པ་འདི་ལྟ་བུ་བྱས་སོང་། མ་འོངས་པའི་གི་སྡུག་གི་ས་བོན་འདི་ལྟ་བུ་ཅིག་བཏབ་ཡོད་ཟེར་བ་དེ། དེ་ནི་ཐམས་ཅད་ཡར་དྲན་པའི་ཕྱོགས་ནས་བྱས་ནས་དེ་ནི་འགྱོད་པ་ཚད་ལྡན་བྱེད། འགྱོད་པ་ཚད་ལྡན་ཡོད་ན་བཤགས་པ་ཚད་ལྡན་རེད་གི་རེད། འགྱོད་པ་ཚད་ལྡན་མེད་ན་བཤགས་པ་བྱས་ཀྱང་དེ་ནི་བཤགས་པ་ཚད་ལྡན་རེད་གི་མ་རེད། དེའི་སྐོར་ནས་ཐག་གཅོད་བྱེད་དགོས་ཀྱི་རེད་གསུངས་རེད། སེམས་སུ་བསྟན་ནས་བཤགས་པར་བྱ་བའོ་ཞེས་བྱ་བའི་གི་དོན་ཏོ་གསུངས། སྡིག་པ་བྱས་པ་ལ་ཡང་རྒྱུ་མ་རིག་པ་ལ་བརྟེན་ནས་གསུངས་དུས་ཙ་ནས་ད་དེ་སྡིག་པ་དེ་ང་རང་ཚོ་གི་ད་དུས་ནམ་རྒྱུན་ངས་མ་ཎི་བཞིན་དུ་འདོན་ནས་བཤད་འདུག་རྒྱུ་ཞིག་དེ་རེད། ད་དེ་རིང་འདི་ང་སྐབས་སུ་བབ་པ་ཅིག་ཡིན་ཚར་དུས་ཙ་ནས་ཏོག་ཙམ་གསལ་བཤད་བྱས་ན་ཨེ་རེད། ང་རང་ཚོ་གི་རྒྱུད་ལ། དེ་དཔེར་ན་སྡིག་པ་དེ་ཐོབ་དགོས་ཀྱི་མེད་ཀྱང་སྡིག་པ་དེ་འབྱར་ཡོང་གི་ཡོད་རེད། ད་སྡིག་པ་འབྱར་ཟེར་གི་རེད། སྡིག་པ་གོས་ཟེར་གི་རེད། དེ་མདོ་དང་རྒྱུད་སྡེ་འདུལ་བ་དེ་སོགས་ཐམས་ཅད་ནི་སྡིག་པའི་གོས་མཚམས་ཟེར་ནས་གོས་ཟེར་ནས་བཤད་གི་རེད། སྡིག་པས་གོས་སོང་ད་སྡིག་པ་གོས་ཤིང་ཟེར་གི་རེད། ཁ་ཤས་སྡིག་པ་འབྱར་སོང་ཟེར་གི་རེད། དོན་དག་སྡུག་གི་ས་བོན་བཏབ་པ་ཟེར་རྒྱུ་ཅན་དོན་དག་གཅིག་པ་རེད་བ་དེ་ནི། དེ་མདོར་ན་ད་དགེ་བ་ཐོབ་དགོས་ཀྱི་ཡོད་ན་འདྲ། དགེ་བ་ག་དུས་རག་གི་རེད། ཐོབ་གི་རེད། སྡིག་པ་རག་དགོས་ཀྱི་ཡོད་ཀྱང་འགྲོ་མེད་ཀྱང་ག་འདྲ་བྱས་ན་རག་གི་རེད་ཟེར་བ་རྒྱུ་མཚན་དེ་ལ་དེ་རྒྱུ་མཚན་ཐུན་མོང་གི་སྒོ་ནས་རྣམ་པ་གསུམ་བསྟན་འདུག་རེད། དགེ་བ་རང་གིས་བྱས་པ་ནི་བྱས་ན། བྱས་ཟེར་དུས་སྐབས་ན་ལུས་ངག་ཡིད་གསུམ་གྱིས་དངོས་སུ་བྱས། རང་གི་ལུས་ངག་ཡིད་གསུམ་གྱིས་དངོས་སུ་སྡིག་པ་བྱས་ན་སྡིག་པ་ཐོབ་གི་རེད། དགེ་བ་བྱས་ན་དགེ་བ་ཐོབ་གི་རེད། འོ་དེ་རང་གིས་བྱས་པ་དང་ཟེར་རྒྱུ་དེ་རེད། དགེ་སྡིག་གཉིས་ཀ་འདྲ་འདྲ་རེད། ཡང་ན་རང་གི་ལུས་ངག་ཡིད་གསུམ་གྱིས་རྩ་ནས་མ་བྱས་ན་ཡང་བྱེད་དུ་བཅུག་པ་ཟེར་རྒྱུ་ཅན་དེ་རེད། ད་དགེ་བ་བྱེད་དུ་བཅུག་ཟེར་རྒྱུ་དེ་ད་ང་རང་ཚོ་ཡོངས་གྲགས་དེ་རེད་བ་ཡ། ཕ་ཤི་སོང་མ་ན་སོང་འདི་ཆེད་དུ་ལ་ཅི་འདོན་འདྲ་བོ་ཅི་འདོན་པ་འདོན་རོགས་ཅི་ཟེར། ད་འདོན་ཤེས་ན་རང་གིས་འདོན། འདོན་ནུས་ན་ནུས་པས་ལྕོགས་ཤེས་པས་འདང་ན་རང་གིས་བཟོ། དེ་མི་འདང་ཚར་དུས་ཙ་ནས་ད་རྒན་པ་གྲྭ་རྒན་དེ་གྲྭ་ཚང་ལ་སོགས་པ་དེ་ཚོར་འགྲོ། ལྷ་བླ་མ་འདྲ་བོ་ཅིག་གི་མདུན་དུ་འཚལ་ནས་དེ་ཀྱི་པེ་ཤག་འདྲ་བོ་ཡན་འབུལ་ཡ་འདྲ་ག་ཚད་ཆེ་ཕྲ་ཆུང་ཆུང་གཅིག་ཕུལ་རྒྱུ་ཡོད་ན་དེ་མདུན་དུ་བཞག་ནས་དེ་འདི་འདོན་རོགས་གྱིས་ཟེར་ནས་ད། འདི་འདྲ་ཅིག་དགེ་བ་སྒྲུབ་རོགས་གྱིས། འདི་འདྲ་ཅིག་འདོན་རོགས་གྱིས་ཟེར་འབུལ་བ་ཕུལ་འདུག་ཅེས་ཐམས་ཅད་ཚང་མ་དེ་ད་དེ་དགེ་བ་སྒྲུབ་བཅུག་རྒྱུ་རེད། དེ་དགེ་བ་སྒྲུབ་བཅུག་བཞག་པ་དེ་རྒྱུ་མཚན་ལ་བརྟེན་ནས་ཁྱོད་རང་དགེ་བ་དེ་ཐོབ་གི་ཡོད་རེད་ད། ཁྱོད་བཅུག་བཅུག་པ་རེད་བ། དེ་ནང་གི་ད་ང་རང་ཚོ་སྲོག་བླུ་ཚོགས་པ་ནང་ལ་ཡར་ཤོག་སྲོག་བླུ་གི་ཆེད་དུ་ཞལ་འདེབས་ལྔ་ཡོད་ལྔ་བཅུ་ཡོད་བཅུ་བརྒྱབ་འདུག་རྒྱུ་ཅན་དེ་ཡང་སྲོག་བླུ་གི་དགེ་རྩ་བྱེད་བཅུག་གི་ཡོད་རེད། ཅེས་ཤོག་ཞི་རྫས་འདི་ཡིན་ཟེར་ནས། འོ་ད་དེ་ནང་གི་གཅིག་གིས་ད་སྡུག་སྡིག་པ་བྱས་ན་ཡང་བྱེད་བཅུག་ནས་བྱེད་བཅུག་པ་དེ་ལ་ད་སྣ་ཚོགས་པ་ཡོད་རེད་གོ། དགེ་སྡིག་ག་རེ་བྱས་ན་བྱེད་བཅུག་པ་དེ་ལ་ད་གསུམ་གྱི་ཁོངས་ལ་བསྡུ་གི་འདུག་གཅིག་གིས་འོག་ནས་ཡར་གསོལ་བ་བཏབ་ནས་ཡར་ལྷ་བླ་མ་ལ་དགེ་བ་འདི་འདྲའི་སྒྲུབ་རོགས་གྱིས་ཟེར་ནས་གསོལ་འདེབས་ཤིག་འབུལ་ཡ་ཕུལ་དགོས་རྒྱུ་དེའོ་གཅིག་འགྲོ་གི་འདུག་འོ་སྡུག་སྡིག་པ་བྱེད་དགོས་ཀྱི་ཡོད་ན་ཡང་། སྲོག་གཅོད་དགོས་ཀྱི་ཡོད་ན་སྲོག་དེ་བཅད་རོགས་གྱིས། སྲོག་གཅོད་རྐུ་བྱེད་དགོས་ཀྱི་ན་རྐུ་དེ་བྱེད་རོགས་གྱིས། མི་སྲུན་པ་ཤོད་དགོས་ན་ཤོད་བཅུག་རོགས་གྱིས། ཤོད་རོགས་གྱིས་ཟེར། དེ་རྫུན་དང་ཕྲ་མ་ཚིག་རྩུབ་ངག་འཁྱལ་ལ་སོགས་མི་དགེ་བཅུ་མཚམས་མེད་ལྔ་བྱེད་བཅུག་རོགས་ཟེར། འོག་ནས་ཡར་གསོལ་འདེབས་རེ་བ་བྱེད། དེ་འདྲའི་བྱས་ནས་ཀ་ཡ། ངས་མི་དེ་བསད་དགོས་ཀྱི་འདུག་ངས་བསད་ཐུབ་ཀྱི་མི་འདུག་ནུས་ཀྱི་མི་འདུག་ཁྱོད་ཀྱིས་བསད་རོགས་གྱིས་ཟེར་ནས་རེ་བ་རྒྱག་ཨེ་རེད། འོ་ད་དེ་ལྟ་བུ་གི་འོ་ད་དུད་འགྲོ་དེ་གསོད་དགོས་ཀྱི་འདུག་ཁྱོད་གསོད་རོགས་གྱིས་ཟེར་བ་ལྟ་བུ་གི་རེ་བ་བརྒྱབ་ནས་དེ་གསོད་རོགས་གྱིས་ཟེར་ནས་རེ་བ་བརྒྱབ་ན་ཡང་དེའོ་གསོད་བཅུག་རྒྱུ་རེད། བཅུག་པ་དེ་ལ་བརྟེན་ནས་རང་གིས་མ་གསོད་ན་ཡང་ཁྱོད་ལ་ཁོས་བསད་པའི་ལས་དེ་བྱས་ཚར་དུས་ཁོ་བསད་རྒྱུ་བསད་ཚར་དུས་གསོད་པའི་སྡིག་པ་དེ་ཁྱོད་ལ་ཐོབ་ལུགས་འདྲ་འདྲ་རེད། འོ་དེ་ནང་གི་ཡང་ཁ་ཤས་ཀྱིས་ད་སྡིག་ལན་སྤྲད་གི་ཡོད་རེད་བ། མི་དེ་བསད་འོང་ན་ངས་དངུལ་ག་ཚོད་སྤྲད་དགོས་ཟེར། འོ་དེ་ནང་གི་ང་གི་བགོ་བཤའ་བྱེད་དགོས། བགོ་བཤའ་ཆེ་ཕྲ་ཆུང་གསུམ་ཟེར་གི་དེ་སྡིག་གི་ཐམས་ཅད་ལ་སྡིག་ལན་སྤྲད་འདུག་གི་ཡོད་རེད་བ། རང་གིས་བསད་གི་ཡོད་མ་རེད་དེ་སྡིག་ལན་སྤྲད་གི། སྡིག་ལན་སྤྲད་ཚར་དུས་ནི་གསོད་བཅུག་པ་དང་དོན་དག་གཅིག་པ་ཡིན་དུས་གསོད་བཅུག་ཟེར་རྒྱུ་དེ་དེ་ཡིན་དུས་ཙང་ནས་འོ་ད། སྡིག་ལན་ཟ་མཁན་མི་དེ་གིས་ག་དུས་ཕུ་ནས་སྐད་བཅད་དབུགས་ལེན་བྱས་སྲོག་བསད་སྲོག་བཅད་ན་ཁོ་ཤི་བ་དང་ཤི་ཚར་བ་དང་མཉམ་དུ་ལ་སྲོག་གཅོད་ཀྱི་སྡིག་པ་དེ་ཁྱོད་ལ་འབྱུང་ལུགས་འདྲ་འདྲ་རེད། འོ་དེ་རེད། འོ་ད་དེ་གཅིག་གིས་ཡར་གསོལ་བ་སྤྲད་རྒྱུ། གཅིག་གིས་གླ་ཆ་སྤྲད་རྒྱུ་འདུག་བ། གཅིག་གིས་དབང་ཆེ་ཤོས་ཀྱི་གོང་ནས་མར་བཀའ་བསྒོ་ནས་རྒྱལ་པོའི་གཡོག་པོ་ལ་མངགས་པ་ལྟ་བུ་དང་གཅིག་མི་ཚང་གཅིག་གི་ནང་ནས་བཟའ་དཔོན་དེ་གི་བཟའ་གཡོག་ལ་བཤད་མངགས་པ་ལྟ་བུ་ཅན་གྱི། འོ་དེ་རིང་ཁྱོད་ཉ་དེ་གསོད་ཤོག་བྱ་དེ་གསོད་ཤོག་ག་གི་ག་གི་ཅིག་ཉོ་ཁ་རྒྱོབ། དེ་གསོད་ནས་བཙོས་ཤོག་གཡོས་ཤོག་ཟ་གི་ཟ་མ་འདྲ་གྱིས་ཤོག་ཟེར་འདྲ་བོ་དེ་འདྲའི་བཀའ་བསྒོ་ནས། དེ་སྡུག་སྡིག་པ་ཡིན་ན་བཀའ་བསྒོ་ནས་གྱིས་ཤོག་ཟེར་ཆོག་གི་རེད། ལྷ་བླ་མ་འདྲ་བོ་དཔོན་གོ་ས་དབང་ཐང་ཡོད་མི་དེ་སོགས་ཐམས་ཅད་ཀྱིས་འོ་ད། དཔེར་ན་རྒྱལ་པོ་སྲོང་བཙན་སྒམ་པོ་ཞེས་སྒེར་གྱི་ཁྲིམས་ཀྱི་ཁྲིམས་བཞག་པ་ལྟ་བུ་གྱི་དགེ་བ་བཅུ་གི་ཁྲིམས་དང་མི་སྲུང་ག་ཟེར་གི་རེད། མི་ཆོས་གཙང་མ་16་གི་ཁྲིམས་བཅད་རྒྱུ་ལྟ་བུ་བྱས་ནས་ལྷ་ཆོས་དགེ་བ་བཅུ་ལ་དེ་འདའ་མི་ཆོག་པ་འདའ་མི་ཆོག་ཟེར་རྒྱུ་འདྲ་བོ། དགེ་བ་བཅུ་པོ་མ་བསྒྲུབས་ན་མི་ཆོག་ཟེར་གི་རེད་བ། དེ་ལྟ་བུ་ཅིག་གི་རྒྱལ་པོའི་གི་བཀའ་ཁྲིམས་འདྲ་བོ་མར་བཅད་ནས་ཡང་བླ་མ་འདྲ་བོ་ཅིག་ཆོས་འདི་ལྟ་བུ་འདོན་པ་ཚ་ཤག་ཤག་ཅིག་གི་མ་ཚར་ན་མི་ཆོག་ཨ་ཟེར་རྒྱུ་འདྲ་བོ། དེ་འདྲའི་བྱས་ནས་བཀའ་གཏན་ནས་མར་བསྒོ་བཞག་རྒྱུ་དེ་སོགས་ཐམས་ཅད་ཚང་མ་ཚུར་དེ་མདོར་ན་བྱེད་དུ་བཅུག་པ་རེད། དགེ་བ་བྱེད་དུ་བཅུག་ན་ཡང་དགེ་བ་ཐོབ་ལུགས་འདྲ་འདྲ་རེད། འོ་སྡིག་པ་ཞིག་རང་གིས་མ་བྱས་ན་བྱེད་བཅུག་དགོས་པ་ཡིན་ན་སྡིག་པ་རང་ལ་ཐོབ་ལུགས་འདྲ་འདྲ་རེད། འོ་དེ་བྱེད་པ་དང་བྱེད་དུ་བཅུག་པ་ཟེར་རྒྱུ་དེ་རེད། དེ་གསུམ་པ་དེ་ཐོབ་བྱེད་སྤྱོད་པའི་གི་རྒྱུ་མཚན་གསུམ་པ་དེ་རང་གིས་སྡིག་པ་དགེ་སྡིག་གང་ཡང་མ་བྱས། རང་གིས་དགེ་སྡིག་གང་ཡང་བྱེད་པ་ཡང་མ་མངགས་བྱེད་དུ་མ་བཅུག་ཡིན་ན་ཡང་བྱེད་པ་ལ་རྗེས་སུ་ཡི་རང་བྱེད་དགོས་པ་ཡིན་ན་དགེ་བ་ལ་རྗེས་སུ་ཡི་རང་བྱས་ན་དགེ་བ་ཐོབ་གི་རེད། སྡིག་པ་ལ་རྗེས་སུ་ཡི་རང་བྱས་ན་སྡིག་པ་དེ་ཐོབ་གི་རེད་ཟེར་རྒྱུ་འོ་ད་དེ་རེད། དཔེར་ན་མི་དེ་དང་ང་གིས་བསད་དགོས་ཀྱི་ཡོད། ལྟ་བུ་འདྲ་བོ་བྱེད་ཀྱི། ཡང་དེ་ནང་གི་ཅིག་གི་སྲོག་ཆགས་དང་དུད་འགྲོ་འདི་དང་འདི་ལྟ་བུ་ཅིག་ངས་གསོད་ན་བསད་བསམ་བསྡད་པ་འདྲ་བོ་ཅིག་དེ་འདྲའི་བསད་ཡོང་བསམ་པ་འདྲ་བོ་གསོད་འདོད་ཡོད་བསྡད་པ་བྱེད་ཀྱི། རང་གིས་བསད་མ་ཐུབ་པ་དང་བསད་མ་ནུས་པ་དང་མ་བསད་རྒྱུ་གི་དུས་ལོང་མ་བྱུང་པ་ལྟ་བུ་བྱེད་ཀྱི། མི་གཞན་དག་ཅིག་གིས་གསོད་ཚར་སོང་བ་དེ་ལ། འོ་ད་བསད་དགོས་ཀྱི་ཆེད་དུ་ངས་མ་བསད་གོ་ཁོས་བསད་དགོས་འདུག་ཁོ་ཕོ་ལྷ་སོ་ད་བ་འདུག་དན་འདུག་འཇན་འདུག་སོང་དེ་དགའ་བའི་རྗེས་སུ་ཡི་རང་བྱེད་དགོས་པ་ཡིན་ན་གསོད་དགོས་པ་དེ་དང་ཧ་ལམ་འདྲ་མཉམ་གཅིག་གི་སྡིག་པ་ཐོབ་ཡོང་གི་རེད། གསོད་པའི་སྡིག་པ་དེ་ཐོབ་ཟེར་དགོས་རེད། ཆོས་བྱེད་པ་ལ་དཔེ་དེ་དེ་བཞིན་རེད། དེ་ལྟ་བུའི་ཆོས་དགེ་རྩ་དེ་ངས་བྱེད་ཐུབ་ན་བྱེད་བསམ་དུས་དུས་གང་ལ་ངས་བྱེད་མ་ཚར་གོང་མི་གཞན་དག་ཅིག་བྱས་སོང་ན་བྱས་ཚར་བའི་གི་དགེ་རྩ་དེ་ལ་རྗེས་སུ་ཡི་རང་དེ་བྱེད་དགོས་པ་ནི་དེའི་དགེ་རྩ་དེ་རང་ལ་ཐོབ་གི་རེད་གསུང་རྒྱུ་བྱས་ནས་ད་དགེ་སྡིག་གང་ལ་རྗེས་སུ་ཡི་རང་བྱས་ན། དགེ་སྡིག་དེའང་ཐོབ་འོང་ཟེར་ཐོབ་བྱེད་ཀྱི་རྒྱུ་འདྲ་པོ་དེ་གསུམ་པ་དེ་རེད། ད་དེ་གསུམ་སྤྱི་ཡོངས་ཀྱི་རེད། དགེ་བ་ལ་ཡང་དེ་གསུམ་གྱི་རང་གི་དགེ་བ་བྱས་པ་དང་བྱེད་དུ་བཅུག་པ་དང་བྱས་པ་ལ་རྗེས་སུ་ཡི་རང་གསུམ་གྱི་སྒོ་ནས་དགེ་བ་དེ་རང་ལ་ཐོབ་ཀྱི་རེད། སྡིག་པ་ཡིན་ན་སྡིག་པ་རང་གིས་བྱས་པ་དང་བྱེད་དུ་བཅུག་པ་དང་བྱས་པ་ལ་རྗེས་སུ་ཡི་རང་གསུམ་གང་རུང་གིས་བྱས་ནས་བཟུང་དེར་འབྲེལ་བ་ཡོད་ཚད་ནས་བཟུང་དེ་སྡིག་པ་དེ་རང་ལ་ཐོབ་ཀྱི་རེད་ཟེར་རྒྱུ་ཅན་འོ་དེ་རེད། ད་རྗེས་སུ་ཡི་རང་བྱས་པ་ལ་ཐོབ་པའི་དགེ་རྩ་དེ་དང་སྲོག་གཅོད་དངོས་སུ་བྱས་པ་དང་སྲོག་གཅོད་བྱས་པ་ལ་དེ་ཡི་རང་བྱས་ནས་ཐོབ་པའི་སྲོག་གཅོད་ཀྱི་སྡིག་པ་གཉིས་པོ་ད་དངོས་གཞི་གི་དགེ་ག་རེ་ཟེར་གི་ལས་དངོས་གཞི་རྫོགས་དང་མི་རྫོགས་ཟེར་མདོ་ཡི་ནང་ལ་དེ་བཤད་གི་རེད་བ། དངོས་གཞི་རྫོགས་དང་མི་རྫོགས་ཟེར་བ་དེ་སྡིག་པ་ཆེ་ཆུང་རྩ་ནས་མེད་པར་འདྲ་མཉམ་གྱི་ཐོབ་པའི་ཁྱབ་པ་ཡོད་རེད་པས་ཟེར་འོ་ད་དེ་ཟེར་གི་ཡོད་རེད། སྡིག་པ་འདྲ་འདྲ་ཞིག་ཆེ་ཆུང་རྩ་ནས་མེད་པ་དེ་འདྲ་འདྲ་ཞིག་ཐོབ་བསྡད་པ་དེ་ལ་དངོས་གཞི་རྫོགས་ཟེར་གི་ཡོད་རེད། སྡིག་པ་ཐོབ་ཐོབ་ཀྱི་རེད་དེ་དངོས་གཞི་རང་རྫོགས་གི་མ་རེད་ཟེར་བ་ལྟ་བུ་ད་དེ་གི་ཁྱད་པར་འགྲོ་གི་རེད། རྗེས་སུ་ཡི་རང་བྱེད་སྟངས་བྱེད་སྟངས་ལ། དཔེར་ན་ད་དམག་མི་འདྲ་པོ་འདི་འགྲོ་ཨེ་རེད། དམག་ལ་འགྲོ་དེ་རེད་ག་རུ་མི་100་ང་ཚོ་གི་མཉམ་དུ་ཤོག་ཁག་མི་100་ཡོད། རྒྱ་དམག་བཅས་ཡོད། ཏང་དམག་བཅས་མཉམ་དུ་འགྲོ་ཁང་བྱེད། ག་རེ་བྱས་ནས་འགྲོ་གི་ཡོད་རེད། ཀུན་སློང་དེ་ཕ་རྒན་གྱི་དམག་དགྲ་ཡ་ཚང་གི་དམག་མི་དེ་དམག་དེ་ཕར་གསོད་ཡག་ཆེད་དུ་བསད་ཡག་ཆེད་དུ་འགྲོ་གི་ཡོད་རེད་བ། གཅིག་གིས། ད་ཀུན་སློང་དེ་ངས་གསོད་ན་ངས་གསོད་དགོས་རེད། 100་གསོད་ན་100་བསད་དགོས་དགོས་རེད། 1000་གསོད་ན་1000་གསོད་དགོས། གཅིག་མ་གཏོགས་མ་གསོད་ན་གསོད་བསམ་པའི་གི་ཀུན་སློང་དེ་དམག་མི་ཐམས་ཅད་ཚང་མ་ལ་ཡོད་རེད། ད་ཀུན་སློང་ང་ལ་ཡོད། རེ་བ་ང་ལ་ཡོད། ངས་ཆ་གི་རྒྱག་བསྡད་ན་ངས་གསོད་ལོང་མ་རེད། ཁོ་ནི་ངར་གྲོགས་པོ་གཅིག་གིས་ཕ་གི་བསད་དགོས་པ་ཡིན་ན། དེ་དེ་100%་ད་བསམ་གཏན་འགྲུབ་ཚར་བ། ངས་གསོད་ལོང་མ་རེད། ཁོ་ངའི་དགྲ་ཡ་གསོད་སོང་བསམ་པ་ཅན་གྱི་སེམས་ད་དེ་འདྲའི་འདྲ་པོ་ཅིག་གི་སྐབས་ནས་བསམ་བློ་གཏོང་དགོས་པ་དངོས་གཞི་འདྲ་འདྲ་ཞིག་རྫོགས་ཡོང་དགོས་རེད་གོ། རྫོགས་པའི་སངས་རྒྱས་ཐམས་ཅད་གསུང་མདོ་ལས་གསུངས་པ་ནང་གི་སློབ་དཔོན་དབྱིག་གཉེན་གྱིས་གསུངས་པ་དམག་ལ་སོགས་པ་དོན་གཅིག་ལ་ཐམས་ཅད་བྱེད་པ་པོ་བཞིན་ལྡན་གསུངས་པ་རེད། ཐམས་ཅད་སྲོག་གཅོད་པ་པོ་དང་དགྲ་བོ་བསད་ཡག་གི་བསད་པ་པོ་བྱས་ནས་འགྲོ་ལུགས་འདྲ་འདྲ་རེད། ཀུན་སློང་དེ་ཁོ་ལུགས་འདྲ་འདྲ་རེད། ལས་དེ་ངུ་གི་ལས་བྱ་རྒྱུ་དེ་གི་ཁོས་བྱེད་དགོས་པ། སྲོག་གཅོད་པའི་ལས་དེ་ཁོས་བྱས་པ་ཡིན་ནའང་དངོས་གཞི་རྫོགས་དགོས་རྒྱུ་ཚོ་བསམ་གཏན་འགྲུབ་དགོས་རྒྱུ་དགྲ་བོ་དེ་གསོད་རྒྱུ་དེ་རེད། དགྲ་བོ་དེ་གསོད་ཚར་བ་དེ་ཙམ་ནས་བཟུང་དེ་ལ་དངོས་གཞི་གི་སྡིག་པ་རྫོགས་ལུགས་འདྲ་འདྲ་ཡིན་བསམ་ནས་མེ་མདའ་དངོས་སུ་བརྒྱབ་ནས་བསད་མཁན་གྱི་མི་དེ་དང་། ང་གི་མེ་མདའ་མ་འཕངས་རྗེས་སུ་ཡི་རང་ཙམ་བྱས་པ་དང་གི་སྡིག་པ་གཉིས་པོ་ཆེ་ཆུང་རྩ་ནས་མེད་པར་འདྲ་འདྲ་ཐོབ་ཡོང་དགོས་རེད། དེ་ཡང་སྡིག་པ་ཡི་རང་བྱས་ཚད་ཐམས་ཅད་ལ་འདྲ་འདྲ་ཐོབ་པའི་དངོས་གཞི་རྫོགས་པའི་ཁྱབ་པ་ཡོད་མ་རེད་གོ། ཁ་ཤས་ལ་ཅི་ཡི་རང་བྱས་པའི་རྒྱུ་མཚན་གྱིས་སྡིག་པ་སྤྱིར་བཏང་ཐོབ་གི་རེད། དེ་ཡང་སྡིག་པ་ཆུང་ཆུང་མ་གཏོགས་མི་ཐོབ་གི་དེ་འདྲ་ཡོད་ནི་རེད། དེ་ནང་གསེས་སུ་ད་གི་མདོ་ཡི་ནང་ལ་ཞི་བྱ་ཞི་འཇུག་དཔེ་མ་ཟད་ཀྱི་ཞི་བྱ་བྱས་ནས་བཤད་ཡོད་རེད་བ། དེ་ལྟ་བུ་རེད་མ་གཏོགས་ཡང་སྤང་བྱ་ཅན་དུ་གོ་རྒྱུ་ཅི་མེད་རེད། འོ་ད་དེ་ནང་གི་དེ་ད་དགེ་བ་ཐོབ་པའི་གི་རྒྱུ་ཡང་བཞི་པ་ཅིག་ཡོད་རེད་གོ། ཁ་ཁ་ཅིག་དེ་གཙོ་བོ་ཐེག་པ་ཆེན་པོའི་ཆོས་སྡེ་ཐམས་ཅད་ཀྱི་སྒོ་ནས་བཤད་འདུག་རྒྱུ་ཅིག་དེ་རེད། ཐེག་པ་ཆེན་པོའི་ཆོས་སྡེ་ཐམས་ཅད་ཀྱི་ནང་ནས་དཔེར་ན་ཁོ་གི་དགེ་བ་དེའོ་མ་བྱས། བྱེད་བཅུག་རྒྱུ་ལ་བྱེད་རོགས་གྱིས་ཟེར་རེ་བའང་མ་རྒྱག་བྱེད་དགོས་ཟེར་བཀའ་ཡང་མ་གཏོང་། བྱེད་རོགས་གྱིས་ཟེར་འབུལ་ཡ་ཡང་མ་ཕུལ་རེད། ཁོ་གིས་ཁོས་དེ་བྱེད་དུ་མ་བཅུག་ཁོས་བྱས་པ་ལ་རྗེས་སུ་ཡི་རང་བྱས་ཡོད་ཀྱང་འདྲ་མེད་ཀྱང་འདྲ་རེད། མ་བྱས། ཡིན་ན་ཁོ་ལ་དགེ་བ་དེ་100%་རག་འདུག་མི་ཆེན་གྱི་ཡང་བཟོ་བའི་ཐག་བཅད་ཡོད་རེད། དེ་ག་རེ་རེད་ཟེར་ན། ཀུན་སློང་། ཁོ་གི་ཆེད་དུ་ཡིན་བསམ་པའི་ཀུན་སློང་རྣམ་དག་གི་དང་པོ་ཟིན་དགོས་ཀྱི་རེད། དེ་ནས་དགེ་བའི་དངོས་གཞི་སྒྲུབ་དགོས་ཀྱི་རེད། དགེ་བའི་དངོས་གཞི་རྫོགས་ཚར་དུས་གང་ལ་དེ་བསྔོ་བ་སྨོན་ལམ་གྱི་རྒྱས་བཏབ་དགོས་རེད། ཁོའི་ཆེད་དུ་ལ། ཁོའི་ཆེད་དུ་བསྔོ་བ་སྨོན་ལམ་རྒྱས་བཏབ་དེ་དེ་བསམ་སོང་ན་དེའི་དགེ་བ་བྱས་ཚད་དེ་100%་བྱེད་པ་པོ་དང་འདྲ་མཉམ་བྱས་ནས་ཕ་གི་གི་བྱ་སའི་ཡུལ་དེ་ལ་ཐོབ་གི་ཡོད་རེད། ད་དེ་ནི་མཚན་གཞི་བཞག་ཟེར་ན་ང་རང་ཚོ་གི་མི་ཤི་ཚར་བ། མི་ཤི་ཚར་རེད། མི་ཤི་ཚར་དུས་ཙ་ནས་ཞག་49་གི་རིང་དུ་ལ་དེ་ཆོ་ག་གཏོང་ཅི་དགེ་བ་དགེ་རྩ་རླབས་ཆེན་ཅི་ཐུབ་ཐུབ་སྒྲུབ་གི་ཡོད་རེད་བ། ཞག་49་གི་ནང་ལ་དགེ་བ་སྒྲུབ་བཞག་རྒྱུ་ཆེན་དེ་ཁོས་སྒྲུབ་རྒྱུ་མ་རེད། ཁོས་སྒྲུབ་བཅུག་རྒྱུ་ཡང་མ་རེད། ཁོས་སྒྲུབ་པ་ལ་བྱེད་ཀྱི་ཡི་རང་བྱས་ཨེ་ཡོད་མི་ཡོད་མི་ཤེས་ཨེ་རེད། དེ་མདོར་ན་ད་ཁྱིམ་བདག་དེ་ནང་མཆན་ལ་བུ་ཚ་ཕོ་འཇོན་མོ་འཇོན་འདྲ་སོགས་བཟའ་ཟླ་ཚེ་རོགས་འདྲ་ཅི་ལུས་བསྡད་ཡོད་པ་དེ་གི་ཁོའི་རྒྱུ་རྫས་དཔལ་འབྱོར་འདྲ་ཕྲན་བུ་ཡོད་པ་ཐམས་ཅད་ཆོས་ཕྱོགས་ལ་བཏང་ནས། ད་ཁོ་གི་ཆེད་དུ་གཙོ་ཆེ་མ་ནམ་མཁའ་མཉམ་སེམས་ཅན་ཐམས་ཅད་དོན་དུ་ཡིན་བསམ་པའི་ཀུན་སློང་ཁོ་ཐོག་ན་རབ་རེད། དེ་ལྟར་མ་ཡོང་ན་ཡང་ད་གཙོ་བོ་ཁོ་དེ་ལ་དགོས་བསམ་ཁོའི་ཆེད་དུ་ཡིན་ཟེར་ནས་ཀུན་སློང་དེ་ཁུར། དེ་ནས་དགེ་བ་བྱེད་རྒྱུ་ཡན་འབུལ་ཡག་ཕུལ། བླ་མ་དགེ་བའི་བཤེས་གཉེན་ཐམས་ཅད་གདན་དེ་གི་ཆོ་ག་ཕྱག་ལེན་དངོས་སུ་དགེ་རྩ་དངོས་ཀྱི་སྒྲུབ། སྒྲུབ་ཚར་བ་རྗེས་སུ་ལ་བསྔོ་བ་སྨོན་ལམ་ཁོའི་དོན་དུ་བསྔོ་བཞག་དུས། དེ་ཁོས་བྱས་ཡོད་མ་རེད། ཁོས་བྱེད་བཅུག་ཡོད་མ་རེད། ཁོས་བྱས་པ་རྗེས་སུ་བྱེད་རོགས་བྱས་མེད་ན་ཡང་ཁོ་ལ་དགེ་རྩ་དེ་ཐོབ་རྒྱུ་100%་རེད། འོ་དེ་དགེ་རྩ་ཐོབ་པའི་གི་དེ་ནི་རྒྱུ་བཞི་པ་ཟེར་རྒྱུ་ཅན་དེ་རེད། ད་དེ་འདྲའི་ཞིག་དགེ་རྩ་དེ་རག་དགོས་རེད། ཡང་ན་རང་གིས་བྱེད། ཡང་ན་རང་གིས་བྱེད་བཅུག་རང་གིས་རང་གིས་བྱས་པ་ལ་རྗེས་སུ་ཡི་རང་བྱེད། ཡང་ན་ངའི་དོན་དུ་ལ་དགེ་རྩ་དེ། ཀུན་སློང་ངའི་དོན་དུ་ལ་ཁུར། དགེ་རྩ་དངོས་གཞི་ངའི་དོན་དུ་བྱས། བསྔོ་བ་སྨོན་ལམ་ངའི་དོན་དུ་བྱས་པ་དེ། འོ་ད་དེ་འདྲའི་ཅིག་བྱུང་བའི་གི་དེ་ནི་དགེ་བ་ཐོབ་པའི་གི་རྒྱུ་བཞི་པ་དེ་རེད། དེ་འདྲའི་བྱས་པ་ན་དགེ་བ་དེ་ཐོབ་ཀྱི་རེད། ད་དེ་ཐོབ་རྒྱུ་ཅན་གྱི་དགེ་བ་དེའོ་ཟག་བཅས་ཀྱི་དགེ་བ་ཐོབ་རྒྱུ་ཁོ་ན་རེད་མ་གཏོགས་སྐྱེས་བུ་ཟག་མེད་ཀྱི་དགེ་བ་དེ་དེ་འཕོ་འགྲོ་རྒྱུ་ཐོབ་འགྲོ་རྒྱུ་འདྲ་བོ་དེ་འདྲའི་ཅིག་ནི་དཀའ་མོ་རེད་གོ། ཁྱད་པར་དུ་རྗེས་སུ་ཡི་རང་བྱས་པའི་དགེ་བ་དེའོ་ཟག་བཅས་ཀྱི་དགེ་བ་འབའ་ཞིག་པ་རེད་མ་གཏོགས་ཟག་མེད་ཀྱི་དགེ་བ་ལ་ཡི་རང་བྱས་ནས་ཟག་མེད་དགེ་བ་ཐོབ་ཟེར་རྒྱུ་དེ་དེ་ཡང་ཕལ་ཆེར་མཚན་གཞི་བཞག་རྒྱུ་མེད་པ་ལྟ་བུ་དེ་འདྲ་རེད། ད་དེ་ནང་གསེས་སུ་མང་པོ་ཞེ་དྲག་བཤད་རྒྱུ་ཡོད་རེད་དེ། ད་དེ་ཚོ་གི་མཐུ་རྒྱུ་ཞིག་རེད། ཡང་དེ་དང་རིགས་བསྒྲེས་ནས། སྡིག་པ་ལ་ཁ་སྤོ་ནས་དཔེར་ན། ངའི་དགྲ་བོ་དེ་དམྱལ་བ་སྐྱེ་བའི་ཆེད་དུ་ལ་ངས་སྲོག་གཅོད་ཀྱི་ཡིན། ངས་སྲོག་གཅོད་ག་ཚོད་ཐུབ་ཐུབ་བྱས་ནས། ངའི་དགྲ་བོ་དེ་དམྱལ་བ་ལ་སྐྱེ་བའི་ཆེད་དུ་ཡི་དྭགས་ལ་སྐྱེ་བའི་ཆེད་དུ་ཁོ་སྡུག་བསྔལ་མྱོང་ཡག་གི་ཆེད་དུ་ལ་ངས་སྡིག་པ་ག་ཚོད་ཐུབ་ཐུབ་བྱས་ཟེར་དེ་འདྲ་བཟོ་ཡ་ཡོད་མ་རེད་གོ། ཡང་ཐེག་པ་ཆེན་པོའི་གི་ཆོས་ཀྱི་ངོ་བཞིན་བྱས་པ་ལྟ་བུ་ཕྱིན་ཅིག་སྡིག་པ་དེ་འདྲ་བཟོ་ནི་བཟོ་རྒྱུ་ཡོད་མ་རེད། རང་གི་སྡིག་པ་བྱས་པའི་གི་རྣམ་སྨིན་དེ་རང་ལ་མྱོང་དགོས་རེད་མ་གཏོགས་ཆོས་པའི་ཨེ་རེད། དམྱལ་བ་གི་ངའི་དགྲ་བོ་དམྱལ་བ་སྐྱེ་བའི་ཆེད་དུ་ངས་སྡིག་པ་བྱས་ཡིན་ཟེར་བ་དེ་གི་རང་ཉིད་དམྱལ་བ་འགྲོ་བྱེད་ཀྱི་རྒྱུ་རེད་མ་གཏོགས་ཁོ་དམྱལ་བ་ལ་འཕེན་ཐུབ་གི་མ་རེད། ཡིན་ན་དེ་དང་ཧ་ལམ་ཆ་འདྲ་བ་ཅིག་དཔེར་ན་དེ་ནི་གི་ཤ་ཟ་བའི་གི་སྲོག་གཅོད་ཀྱི་སྐབས་སུ་སྲོག་གཅོད་ཀྱི་ཕམ་པ་དང་སྲོག་གཅོད་ཀྱི་ཉེས་དམིགས་དེ་སོགས་ཐམས་ཅད་སྐབས་སུ་བཤད་ཡོད་རེད་བ། མདོ་ཡི་སྐབས་སུ། དཔེར་ན་ང་གི་ཕ་རྩ་ཆེན་བུ་རྩ་ཆེན་ལ་སོགས་པ་དེ་གང་ཡང་རུང་བ་དམིགས་སུ་བཀར་ནས་གང་ཟག་ང་གི་ཕ་སང་ཉིན་ནང་ལ་ཚུར་སླེབས་ཀྱི་རེད། ཡང་ན་ངའི་བུ་སང་ཉིན་ནང་ལ་སླེབས་ཀྱི་རེད། དེ་ལ་ཟ་ཡག་གི་ཆེད་དུ་ཡིན་ཟེར་ནས། དེའི་ཆེད་དུ་དམིགས་བསལ་ཆེད་དུ་བྱ་བ་དེའི་དོན་དུ་ལ་དམིགས་ནས་དེ་ཟ་ཡག་གི་ཆེད་དུ་ཟོག་བསད་རྒྱུ། ར་བསད་རྒྱུ། ལུག་བསད་རྒྱུ། ཉ་ཕག་སྒོང་སོང་ལ་སོགས་པ་ད་ཅི་སྲོག་གཅོད་བྱེད་དགོས་པ་དེ། འོ་ད་དེ་རེད། དེ་ནི་ངའི་ཕ་དང་ངའི་བུ་དེ་ག་ད་ལྟ་ཟ་བ་པོ་ཡི་ཁོའི་ཆེད་དུ་ཡིན་ཟེར་བ་ཆེད་དུ་བྱས་པའི་གང་ཟག་དེ་གིས་གསོད་དགོས་ཟེར་ནས་མངགས་ཡོད་མ་རེད། ཁོས་བསད་ཡོད་མ་རེད། ཁོས་བསད་པ་ལ་རྗེས་སུ་ཡི་རང་བྱས་ཡོད་མ་རེད། ཡིན་ན་ཡང་དམིགས་བསལ་གྱི་དམིགས་སུ་བཀར་ནས་ཁོ་གི་ཟ་ཡག་གི་ཆེད་དུ་ཡིན་ཟེར་ནས་དེ་ང་ཚོ་དེ་ལ་དམིགས་དེ་ལ་ཟ་ཡག་གི་ཆེད་དུ་བསད་དགོས་ན། དེ་གསོད་ཚར་བ་ཐོག་ནས་བཟུང་སྟེ་སྲོག་གཅོད་ཀྱི་སྡིག་པ་དེ་ཡོད་ཁོ་ལ་དམིགས་དགོས་ཀྱི་ཆེད་དེ་ལ་འདྲ་འདྲ་ཞིག་ཐོབ་གི་རེད། དགེ་རྩ་ག་ཚོད་སྡིག་པའི་ངོས་ཀྱི་རྫོགས་བྱང་འདྲ་འདྲ་རེད། སང་ཉིན་ཚུར་སླེབས་ཚར་དུས་འོ་ང་དགོང་དག་ཤ་སྤངས་ཚར་ཡིན། ཤ་ཟ་གི་མེད་ཟེར་གང་ཞིག་ཤ་ཁ་སྐོམ་མ་ཟོས་ན་ཁྱོད་སྡུག་གྱོང་རེད། ཁྱོད་སྲོག་གཅོད་ཀྱི་སྡིག་པ་དེ་ཁྱོད་ལ་འཇུག་ཚར་བ་100%་རེད། ག་རེ་ཟེར་ན། ཆེད་དུ་བྱ་བའི་དམིགས་བསལ་གྱི་ཁྱོད་ལ་དམིགས་ནས་ཁྱོའི་ཆེད་དུ་ལ་དམིགས་ནས་དེ་གསོད་དགོས་རྒྱུ་ཆེད་ཀྱི་སྲོག་གཅོད་རེད། འོ་དེ་ཡིན་པའི་རྒྱུ་མཚན་གྱི་སྒོ་ནས་དེ་འདྲའི་སྡིག་པ་གོས་ཡོང་རེད་ཨེ་རེད། འོ་དེ་ལ་སོགས་པའི་གི་དེ་དགེ་སྡིག་གི་ཐོབ་ཚུལ་འདྲ་པོ་དེ་འདྲའི་རེད། ད་དེ་ནང་ཐམས་ཅད་དགེ་སྡིག་གཉིས་པོ་གི་ཐོབ་ཚུལ་གྱི་ཐོབ་ལུགས་ཐོབ་ཚུལ་དེ་སོགས་ཐམས་ཅད་ཡིན་གཅིག་མིན་གཅིག་ཤེས་དགོས་རྒྱུ་གལ་ཆེན་པོ་གཅིག་དེ་འདྲའི་རེད། དེ་ཡིན་དུས་ཙང་ནས། དེ་སོགས་ལ་སོགས་པའི་གི་དེ་སྡིག་པ་དང་དགེ་རྩ་དེ་སོགས་ཐམས་ཅད་ཐོབ་ཚུལ་དེ་ཧ་གོ་ནས། ད་ཆོས་པ་ཚད་ལྡན་ཅིག་ཡིན་ན། ཆོས་པ་ཚད་ལྡན་ཅིག་ཡིན་ན་ད་དགེ་བ་སྒྲུབ་དགོས་རེད་བ། དགེ་བ་ག་འདྲས་ཐོབ་དགོས། དེ་དགེ་བ་ཐོབ་པ་བྱེད་པའི་གི་ཐབས་རྣམ་པ་བཞི། དགེ་བ་ཐོབ་ཚུལ་དེ་ག་འདྲས་རེད། དེ་ཡག་པོ་ཅིག་མ་ཤེས་ན་ཁྱོད་དགེ་བ་སྒྲུབ་ཡིན་ཟེར་ན་སྒྲུབ་ཐོབ་གི་ཐོབ་ཐབས་ཡོད་མ་རེད། དཔེར་ན་ཚོང་པ་ཅིག་ཡིན་ཟེར་ན་ཚོང་རྒྱག་དུས་གང་ལ་ཚོང་གི་ཁེ་བཟང་དེ་ག་འདྲས་རག་གི་འདུག་ཕར་བཙོང་རྒྱུ་དེ་ག་ནས་རག་གི་འདུག་ག་འདྲས་ག་ན་བཙོང་ས་འདུག་ཚུར་ཉོ་དུས་ག་ཚོད་སྤྲད་དགོས་འདུག་ཕར་བཙོང་དུས་ག་ཚོད་ཁེ་སྤོགས་རག་གི་འདུག་དེ་སོགས་ཐམས་ཅད་དེ་ཉམས་མྱོང་བསགས་ནས་དེ་ནས་དགོས་རེད་མ་གཏོགས་ཁྱོད་པའི་ཚོང་པ་ཡིན་ཟེར་ཚད་ཐམས་ཅད་ཚོང་ཁེ་བཟང་རག་གི་མི་འདུག་བ། དེ་ནི་ནང་གི་རེད། དགེ་བ་སྒྲུབ་པ་པོ་གི་ཆོས་པ་ཅིག་ནི་ཆོས་དགེ་བ་ག་འདྲས་ཐོབ་གི་འདུག་དེ་ཤེས་དགོས་རེད། དེ་ཤེས་ནས་དེ་དགེ་བའི་ཁེ་བཟང་དང་ཁ་གདངས་དེ་དེ་ནས་རང་གི་རགས་པ་ཅན་གྱི་ཤེས། སྡུག་སྡིག་པ་ཐམས་ཅད་ཆོས་པ་ཚད་ལྡན་གྱི་ནི་སྡུག་སྡིག་པ་དེ་སྤོང་དགོས་ཀྱི་རེད་བ། འཛེམ་དགོས་ཀྱི་རེད་བ། ཐོབ་བཅུག་རྒྱུ་ཡོད་མ་རེད་བ། དེ་ཐོབ་མི་བཅུག་པ་བཀག་དགོས་པ་ལ་བཀག་སྟངས་ག་འདྲས་བཀག་དགོས་ཀྱི་འདུག་དེ་ནི། འོ་དེ་སོགས་ཐམས་ཅད་ཤེས་པ་ཞིག་གི་སྤང་བླང་དཀར་ནག་དེ་ཚང་ཤེས་པ་བྱས་ནས་དེ་སྤང་བླང་ཚུལ་བཞིན་དུ་མ་ནོར་བ་དེ་དེ་འདྲས་ཤེས་པ་དེ་ལ་དེ་ཆོས་པ་ཚད་ལྡན་ཟེར་གི་རེད་མ་གཏོགས། དེ་སྤོང་ན་སྤོང་མཁན་ཡིན་ཟེར་སྤོང་ཚུལ་མི་ཤེས་མཁན། བླང་བྱ་བླང་མཁན་ཡིན་ཟེར་བླང་བྱ་བླང་ཚུལ་མི་ཤེས་མཁན། བླང་མཚམས་མི་ཤེས་མཁན། དེ་ཆོས་པ་ཐམས་ཅད་དེ་འདྲའི་ཁ་འཐམ་མགོ་འཐམ། ཆོས་པ་ཡིན་པ་བླང་གིན་བླང་གིན་སྡུག་སྡིག་པའི་གི་རྗེས་སུ་འཇུག་དགེ་བའི་ཆོས་ནི་སྒྲུབ་མི་ཤེས། ཐོབ་མི་ཐུབ། དེ་དེ་འདྲ་འཁྲབ་བཏང་འགྲོ་གི་དཔེ་མ་སྲིད་མང་པོ་རེད་གོ། དེ་དེ་སོགས་ལ་མ་སོང་པ་ཅིག་ཆེད་དུ་དེ་ངས་མ་ཎི་གི་འདི་འདོན་འདུག་ཅིག་བྱེད་ཀྱི་གནད་འགག་རྒྱུ་མཚན་དེ་སོགས་ཐམས་ཅད་ཆེད་དུ་རེད་ཞེས་བྱ་བའི་དོན་དུ་གསུངས་རེད། སྡིག་པ་བྱས་པ་ལ་ཡང་རྒྱུ་མ་རིག་པ་ལ་བརྟེན་ནས་རྐྱེན་འདོད་ཆགས་ལ་སོགས་པ་གསུམ་གྱིས་དེ་ནས་བྱས་པ། ལུས་ལ་སོགས་པ་གི་གསུམ་གྱིས་བྱས་སོ་གསུངས་རེད། འོ་ད་ལྟ་ན་ང་ཚོ་དེ་རིང་དགག་རྒྱུ་བྱས་ན་འགྲིག་གི་འདུག་ཨོ་རེད།